པད་མ། ལོ་ན་27ལ་སོན་པའི་པད་མ་ནི་གདེང་སྤོབས་ལྡན་པའི་ཕྲུ་གུ་གཉིས་ཀྱི་ཨ་མ་ཞིག་ཡིན། ཁོ་མོ་1990ལོར་འབྲོག་པའི་ཁྱིམ་ཚང་ཉམ་ཆུང་ཞིག་ནང་སྐྱེས་པ་དང་། ཆུང་དུས་ནས་ངོ་ཚ་སྨན་པོ་ཞིག་ཡོད་ཀྱང་མི་ཚེའི་ནང་དམིགས་ཡུལ་ཆེན་པོ་ཡོད་མཁན་ཞིག་རེད། པད་མའི་ཁ་ལག་དགའ་ཤོས་ནི་རྩམ་པ་ཡིན། ཆུང་དུས་ནས་ནོར་ལུག་མཉམ་དུ་རྩེད་མོ་རྩེ་རྒྱུར་ཧ་ཅང་དགའ་པོ་ཡོད། ལུ་གུ་དཀར་པོ་ཆུང་ཆུང་འདི་ནི་ཁོ་མོའི་དགའ་ཤོས་བྱེད་ས་ཡིན། དབྱར་ཁའི་དུས་ཚོད་མང་ཆེ་བ་རྩྭ་ཐང་གི་སྟེང་དུ་སྒོ་ཕྱུགས་དང་མཉམ་དུ་བསྡད་ཀྱི་ཡོད། ལྷག་པར་དུ་སྤང་ལྗོངས་སྟེང་གི་མེ་ཏོག་སྙིང་རྗེ་མོ་འདྲ་མིན་ཡོད་པ་འདི་དག་ཡང་ནས་ཡང་དུ་གྲངས་ཀ་བརྩི་རྒྱུར་དགའ་པོ་ཡོད། ཆུང་དུས་ནས་པད་མ་ལ་དམིགས་ཡུལ་གཉིས་ཡོད། གཅིག་ནི་འཛམ་གླིང་ནང་ཡོད་པའི་སྙན་གྲགས་ཆེ་ཤོས་ཀྱི་གཙུག་ལག་སློབ་གྲྭ་ཞིག་ནང་སློབ་སྦྱོང་བྱེད་རྒྱུ་དང་། གཉིས་པ་ནི་མོ་རང་གི་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཐུབ་པ་བྱེད་རྒྱུ་དེ་ཡིན། དམིགས་ཡུལ་འདི་གཉིས་ལ་བརྟེན་ནས་པད་མ་ནི་ཕུགས་བསམ་ཅན་དང་སྙིང་སྟོབས་ཅན་གྱི་བུད་མེད་ཞིག་ཏུ་གྱུར། པད་མས་སློབ་སྦྱོང་ལ་འབད་བརྩོན་ལྷོད་མེད་བྱས་པ་ལ་བརྟེན། སྤྱི་ལོ་2010ལོར་པེ་ཅིང་དུ་ཡོད་པའི་གཙུག་ལག་སློབ་གྲྭ་ཆེན་མོ་ཞིག་ནས་གཟེངས་སུ་ཐོན་པའི་གྲུབ་འབྲས་ཐོབ་སྟེ། ཨ་རིའི་སྙན་གྲགས་ཅན་གྱི་མཐོ་སློབ་ཞིག་ནང་མུ་མཐུད་སློབ་སྦྱོང་བྱེད་རྒྱུའི་གོ་སྐབས་བྱུང་ཡོད། སྐབས་དེར་འགོག་རྐྱེན་ཆེ་ཤོས་ནི་པད་མར་ཕྱི་སྐྱོད་ལག་འཁྱེར་མེད་པ་དེ་ཡིན། དེར་བརྟེན་པད་མས་ཕྱི་སྐྱོད་ལག་འཁྱེར་བཟོ་རྒྱུའི་ཆེད་དུ་འབྲེལ་ཡོད་ལ་སྙན་ཞུ་ཕུལ་ཡོད་ཀྱང་། ཁོ་མོས་སྔོན་ནས་ཚོད་དཔག་བྱས་པ་ལྟར། ལག་འཁྱེར་ཐོབ་རྒྱུ་དུས་ཡུན་ཧ་ཅང་རིང་པོ་འགོར་བ་རེད། ཕྱི་སྐྱོད་ལག་འཁྱེར་དུས་ཐོག་མ་རག་པའི་རྐྱེན་གྱིས། ཨ་རིར་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཤོར་ནས་པད་མའི་དམིགས་ཡུལ་དང་པོ་དེ་འགྲུབ་མ་ཐུབ་པ་རེད། དེ་ནས་པད་མས་ལས་ཀ་ཞིག་བཙལ་ཏེ་ཁྱིམ་ཐབ་བཟུང་། རིམ་བཞིན་ཁོ་མོར་ཕྲུ་གུ་གཉིས་སྐྱེས། ལོ་བདུན་གྱི་རྗེས་ལ་ཕྱི་ལོ་2017ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་ཐེངས་34པ་བསྩལ་རྒྱུ་ཡིན་པའི་གཏམ་བཟང་ཞིག་ཁོ་མོར་ཐོས་སྐབས། སེམས་ནང་དགའ་ཚོར་ཧ་ཅང་ཆེན་པོ་སྐྱེས། སྐབས་དེར་ཁོ་མོར་ཕྱི་སྐྱོད་ལག་འཁྱེར་ཡང་ཡོད་སྟབས། རང་གི་མི་ཚེའི་ནང་གི་དམིགས་ཡུལ་གཉིས་པ། རང་གི་རྩ་བའི་བླ་མ་མཇལ་རྒྱུའི་རེ་འདུན་ཆེན་པོ་ཞིག་བཅངས་ནས། ཁོ་མོའི་སྤུན་མཆེད་དང་མཉམ་དུ་ཁྲེན་ཏུའུ་ནས་བལ་ཡུལ་བརྒྱུད་གནས་མཆོག་རྡོ་རྗེ་གདན་དུ་བསྐྱོད་པ་དང་། ༸གོང་ས་མཆོག་ཆིབས་བསྒྱུར་མ་གནང་བའི་ཉིན་གཅིག་གི་གོང་། ཁོང་ཚོ་རྡོ་རྗེ་གདན་དུ་འབྱོར་བ་རེད། དེའི་ཉིན་ཁོ་མོའི་སེམས་ནང་དགའ་ཚོར་ཆེན་པོ་བྱུང་སྟེ། མཚན་མོ་གཉིད་ཀྱང་མ་ཁུག་པར་གཟུགས་པོ་ཐེངས་ཁ་ཤས་བཀྲུས་པ་དང་། རང་ཉིད་ཀྱི་ཕྱུ་པ་གསར་པ་དེ་མར་བཏོན་ནས་སྤོས་བདུག་པ་སོགས་བྱས་ཏེ། སྔས་འགྲམ་དུ་བཞག་ནས། རྩ་བའི་བླ་མ་མཇལ་རྒྱུའི་སྐལ་བཟང་གི་ཉིན་མོ་འདི་ངང་སྒུག་བྱས་ནས་བསྡད། འོན་ཀྱང་སྟབས་མི་ལེགས་པ་ཞིག་ལ། ཞོགས་པ་སྔ་པོ་ནས་པད་མར་གློ་བུར་དུ་ཁ་པར་ཞིག་འབྱོར་ནས། ཁོ་མོའི་རེ་འདུན་ཚང་མ་སེར་བས་མེ་ཏོག་བཅོམ་པ་ལྟར་བཅོམ། གློ་བུར་དུ་འབྱོར་བའི་ཁ་པར་དེ་ནི་བོད་ནས་ནང་མིས་བཏང་བ་དང་། དེ་ཡང་རྒྱ་ནག་གཞུང་གིས་བོད་ནས་རྒྱ་གར་དུ་ཆོས་ཞུར་འགྲོ་མཁན་ཚང་མ་འཕྲལ་དུ་བོད་ལ་ཕྱིར་ལོག་དགོས་པ་དང་། གལ་སྲིད་ཉན་འཇོག་མ་བྱས་ཚེ། དོ་བདག་དང་ནང་མི་ཡོངས་ལ་དཀའ་ངལ་འཕྲད་རྒྱུའི་བརྡ་ལན་ཞིག་འབྱོར། དེས་རྐྱེན་པས་པད་མ་དང་སྤུན་མཆེད་ཚོ་ཧ་ཅང་བློ་ཕམ་ཆེན་པོ་དང་སེམས་སྐྱོ་བའི་ངང་། རང་ཉིད་ཀྱི་རྩ་བའི་བླ་མ་ཞབས་སོར་མ་འཁོད་གོང་ཆུ་ཚོད་འགའ་ཤས་སྔོན་ལ་རྡོ་རྗེ་གདན་ནས་ཐོན་དགོས་བྱུང་། ཁོང་རྣམས་རྒྱ་གར་འཕགས་ཡུལ་གྱི་གནས་མཆོག་རྡོ་རྗེ་གདན་ནས་མི་འདོད་བཞིན་དུ་ཁ་བྲལ་ཏེ། ཆོས་དད་རང་དབང་ད་ཕར་ཞོག །གོང་ས་མཆོག་གི་སྐུ་པར་ཙམ་ཡང་སྒྲིག་གཤོམ་མི་ཆོག་པའི་རང་ཡུལ་དུ་ཕྱིར་ལོག་བྱ་དགོས་བྱུང་། པད་མ་དང་སྤུན་མཆེད་ཚོ་བལ་ཡུལ་གནམ་ཐང་བརྒྱུད་དེ་ཁྲེན་ཏུར་བསྐྱོད། ཁྲེན་ཏུའུ་གནམ་ཐང་དུ་འབྱོར་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་ཆུ་ཚོད་མང་པོའི་རིང་དྲི་རྩད་བྱས་པ་མ་ཟད། ཁོ་མོ་ཧང་སངས་དགོས་པ་ཞིག་ལ། རང་ཉིད་ཀྱི་ངོས་ནས་རིན་ཐང་ཆེ་ཤོས་བརྩི་སའི་ཕྱི་སྐྱོད་ལག་དེབ་དེ་ཡང་འཕྲོག་ནས། མིག་མདུན་དུ་རྩབ་རལ་བཟོས་ཏེ་གད་སྣོད་ནང་གཡུགས། མཐར་པད་མའི་དམིགས་ཡུལ་ཡང་འགྲུབ་ཐུབ་མེད་པ་མ་ཟད། མ་འོངས་པར་ཕྱི་སྐྱོད་བྱ་རྒྱུའི་ལམ་བུ་དེ་ཡང་མེད་པ་ཆགས་པ་རེད། ད་ལྟའི་བོད་དེ་གཞོན་སྐྱེས་ཚོའི་སོ་སོའི་དམིགས་ཡུལ་གང་འཆར་བ་རྣམས་དངོས་སུ་འགྲུབ་ཐབས་བྲལ་བའི་གནས་སུ་གྱུར་ཡོད།